ཏུ་རི་དང་ཏུ་རི་དང་དེ་བ་སོང་ལ་ཡ། སྣང་བ་པུ་ར་བཀབ་དགོས་ཀྱི་འདུག་སྣང་བ་གང་ཚ་བཀབ་དགོས་ཀྱི་འདུག་ཡ། ཏུ་རི་དང་གི་འདུག་བ་སོང་ལ་ཡ། བ་སི་རེད་ལ་ཟེར། འདི་ཚང་མ་རྒྱག་འོ་ཡ། ཨོ་ཁེ། ད་ང་ཚོ་ད་ལྟ་བ་སི་ནང་ལ་སྡོད་དེ་ཡོད་ར། ཁང་གླ་ཅི་སི་ལེ་ཡོད་ར། འདི་ཚོ་ཚོ་ཚོ། ཨོ་ཁེ། སྡོད་དེ་ཡོད་རེད་ད། དེ་ད་བ་སི་ཌ་རའི་ཝར་པྲོ་རེད། པྲོ་པྲོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ང་རང་གི་དོན་དག་དཔེ་གལ་ཆེན་པོ་ཅིག་ཡོད་ར། ཚེ་རིང་དང་ང་ཚོ་གཉིས་ཀྱི། འོ་འདི་ག་རེ་ལབ་ན། ད་ང་ཚོ་གཉིས་ཀྱི་ཚོང་གསར་བ་ཅིག་ཡོད་ར། འོ་འདི་དོན་དག་ལ་ནི་ང་གཅིག་ལ་འགྲོ་ཡ་ར། ཨ་ནི་འགྲོ་ས་གི་ས་ཆ་འདི་ག་བ་ལ་རེད་ལབ་ན། ད་ལྟ་ལྡི་ལི་ལ་འགྲོ་ཡ་ར། ཨ་ནི་ད་ཚོང་ཆུང་ཆུང་ཅིག་རྒྱབ་ཡ་ར། འོ་འདི་ད་ལམ་འགྲོ་ཡོང་ཡ། ལམ་འགྲོ་ཡག་པོ་རྒྱུག་ཡ་སྨོན་ལམ་ཡོད་ར། ཨ་ནི་འདིའི་ཆེད་དུ་ད་ང་འགྲོ་ཡ་ར། ཨ་ནི་ང་དང་ང་རོགས་པ་ཀུན་མཁྱེན་ཁོ་རང་ལ་སྒེར་གྱི་དོན་དག་ཅིག་ཡོད་ལབ་ཟེར་ར། ཨ་ནི་བ་སི་ནང་ལ་འགྲོ་དགོས་བསམ་སོང་། དེ་ནི་ཝོལ་ཝོ་བ་སི་ནང་ལ། ཝོལ་ཝོ་བ་སི་ཨེ་འདྲ་གོང་ཆེན་པོ་རེད་ཤག་མི་གཅིག་ལ་1700 800 2000་དེ་འདྲ་རེད་འདུག་ར། ཨ་ནི་ང་ཚོ་གཉིས་འགྲོ་ཡ་མེད་ར། ཝོལ་ཝོ་བ་སི་ནང་ལ་ག་ཅི་ལབ་ན། གོང་དཔེ་ཆེན་པོ་རེད་ཤག་མ་དེ་འདྲ་བེ་སི་ནང་ལ་འགྲོ། བེ་སི་ནང་ནས་ལོ་ཀལ་བ་སི་ནང་འགྲོ་ཡ། མི་གཅིག་ལ་700 800་ཡིན་གྱི་ར། ཨ་ནི་སྒོར་མོ་1000་སེབ་ཆགས་ཀྱི་ད། སེབ་ཆགས་རྒྱུ་དེ་མར་ལྡི་ལི་ལ་རུམ་ལ་གླ་ཆོག་ར། ཕཱལ་ཏུ་པེ་ས་འཕྲོ་བརླག་བཏང་ན་ཁ་ཆོག་ར། ཨ་ནི་ག་རེ་འཇོག་ཚོགས་འདུག་ལབ་ན། འདི་ཉིན་མ་ལ་སྦིར་ནས་ལྡི་ལི་འགྲོ་ན་གོང་ཆེན་པོ་རེད། ལྡི་ལི་ནས་སྦིར་ཡར་ཡོང་ན་གོང་ཆུང་ཆུང་རེད་ཤག་ཨ་ནི་ཁ་ལོ་ད་སི་ཛན་སྐབས་ལ་ཁོང་ཚོ་བ་སི་པེ་ས་ཡར་སྤར་གྱི་ད། འོ་འདི་ཟེར་ནས་ཡག་པོ་མི་འདུག་ཡ། འདི་ཡ་རི་གུ་ལར་འགྲོ་ནི་འདི་ཚོ་ཉོ་བའི་ཆ་ར། ཊུ་རི་སི་ཊི་ད་པེ་ས་མང་པོ་ཡོད་ར། འོ་འདི་ཟེར་ནས་ནི་འགྲོ་ཡ་མེད་བ་སི་ནང་ལ་ཡ། ཨ་ནི་ལོ་ཀལ་བ་སི་ནང་ལ་འགྲོ་ཡ་ར། ཨ་ནི་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་རེད་ཤག་ནི་ང་འགྲོ་ཡ་ཡིན། ང་དང་ཀུན་མཁྱེན་ང་ཚོ་ཡང་མ་ལ་ཊི་ཀེ་ཊི་མ་རག་ན་པེ་ས་ར། འདི་ཟེར་ནས་ད་ང་ཚོ་ད་ལྟ་ཐོན་འགྲོ་ཡ་ར། ཚེ་རིང་ཁོ་རང་གིས་ང་ཚོ་སྐྱེལ་ར། ཡ་ཡ། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད་ར། ཨ་ནི་ངས་ཅེ་ད་ཇོར་ནི་དེ་ཡག་པོ་ཆགས་པའི་རེ་བ་ཡོད་ར། ང་མ་ལ་དོན་དག་ཅིག་ཡོད་ར། འོ་འདི་འགྲུབ་པའི་རེ་བ་ཡོད་ར། ཡ་ཡ། ཏིང་ཏིང་ཅིག་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨོ་ཁེ། ལྷན་རྒྱས་ཚང་མ་ད་ང་ད་ལྟ་བེ་སི་ནང་ལ་འབྱོར་སོང་ར། ཨ་ནི་ད་ང་འགྲོ་ཡ་རེད་ད་ལྟ། ཨ་ནི་ཁོ་རང་འགྲོ་ཡ་རེད། ག་ཅི་ལབ་ན། ཨ་ལ་ད་ཆུ་ཚོད་7་པ་བདུན་དེ་ར། ཆུ་ཚོད་ནང་ཁ་ལག་ཟ་ནི་དགོས་ར། ཁོང་རོ་རེད། ཨ་ནི་ཁོ་རང་འགྲོ་ཡ་རེད་ཡ། ཨ་ནི་ད་ལྡི་ལི་ལ་ལས་ཀ་དེ་འགྲུབ་ཀྱི་ཡོད་མེད་ཧ་མ་སོང་ར། ཨ་ནི་ང་ཀུན་མཁྱེན་ང་ཚོ་གཉིས་དེ་རིང་འགྲོ་ཡ་རེད་ལྡི་ལི་ལ་ཡ། ལོ་ཀལ་བ་སི་ནང་ལ། ཨ་ནི་ལོ་ཀལ་བ་སི་དེ་ཊི་ཀེ་ཊི་གཏོང་ས་དེ་ལ་འདུག་ཡ། འདི་སའིཌ་ལ་འདུག་ད། འདི་སའིཌ་ལ་འདུག་ར། ཨ་ནི་ད་ང་ཚོ་ཨ་ནི་འདི་ཊི་ཀེ་ཊི་ཆུ་ཚོད་5་དང་ཕྱེད་ཀ་རེད་བ་སི་ཡ། ཨ་ནི་ཁོ་རང་ང་སྐྱེལ་བ་སླེབས་སོང་། ཨོ་ཁེ། ཡ་ཡ། བའི། ཡ་ཡ། ཨ་ནི་ལས་ཀ་འགྲོ་གི་ར། རེད་རེད་རེད། ལས་ཀ་འགྲོ་ཐུབ་ན་ངས་ལབ་དགོས་ར། ལས་ཀ་མ་འགྲོ་ན་ཡང་ལྟ་དགོས་ར། ལྟ་ཡི་འགྲོ་ཆོག་ཨ་ཁྱོད་རང་ཡར་འགྲོ་ར། བ་ག་རི་ས་ས་ཡིན། ཡ་ཡ། བའི། ཨོ་ཁེ། བའི་བའི། ཨོ་ཁེ། བའི་བའི། ཨ་ནི་ག་རི་ཡག་པོ་བཏང་། དེ་ད་ཁོ་རང་ཡར་འགྲོ་འགྲོ་ཡ་རེད། བའི་བའི། ག་རི་ཡག་པོ་ཅིག་བཏང་། ཨོ་ཁེ། ད་ཁོ་རང་འགྲོ་འགྲོ་འདུག་ར། དེ། ཨ་ནི་ད་ང་ཚོ་བ་སི་ཊི་ཀེ་ཊི་ཆུ་ཚོད་5་དང་ཕྱེད་ཀ་རེད། བཞི་པ་ལ་འགྲོ་ཟེར་ར། དེ་ར་ཆུ་ཚོད་1་ཙམ་འགྲོ་དགོས་འདུག་ཡ། བ་སི་ཊི་ཀེ་ཊི་ཆུ་ཚོད་5་དང་ཕྱེད་ཀ་འགྲོ་ཡ་འདུག་ར། ཨ་ནི་ད་ལྟ་4་དང་ཕྱེད་ཀ་རེད་ཤག་ཨ་ནི་ཆུ་ཚོད་1་ཙམ་འགྲོ་དགོས་འདུག་དེ་ལ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ཏིང་ཏིང་བྱེད་རོགས། ང་ད་ལྟ་ནས་ཞེ་མོ་ལངས་འདུག་ཤག་མགོ་ན་གི་འདུག་ཧྥི་ལིང་ཡ། ཡ་ཡ། ཏིང་ཏིང་བྱེད་རོགས། བ་སི་ཊི་ཀེ་ཊི་ཡ། བ་སི་ཊི་ཀེ་ཊི་དེ་ལ་རག་ཡོད་ལ་ཟེར་ཡ། དེ་ལ་དགོས་ཡ་རེད་ཡ། ཨོ་ཁེ། ད་ད་ལྟ་ང་ཚོ་ཇུས་སོང་ས་ཅིག་སླེབས་ཡོད་ར། ཨ་ནི་བ་སི་ནང་འགྲོ་ར། དེ་སྨན་ཟ་བ་རེད། ཞེ་མོ་ལངས་སོང་རིང་། ཝོ་ཀོ་ནང་ལ་ཞེ་མོ་ལངས་ཀྱི་ད་ཡིན་ན་ཡང་རིང་མོ་ཊ་ནང་ལ་ཞེ་མོ་ལངས་སོང་། དེ་ཟ་ཡ་རེད་ཅིག་ཡ། ཀུན་མཁྱེན་ཟ་ཡ་མེད་མེད། ཆེ་ད། ཁོ་ནས་ད་འོ་འདི་ཕྱི་ནས་ཞེ་མེད་མ་ལ་ཡང་ཅིག་ཡོད་ཡ། ཨེ་འགེལ་ལ་ཟེར་ར། འདི་ཟ་ཡ་གལ་ཆེན་པོ་རེད་ཟེར། བ་སི་ནང་ཊེ་རེ་ཝལ་བྱེད་ར་ཞེ་མེད་ལ་ཡང་གལ་ཆེན་པོ་རེད། ཡ་ཡ། འདི་རིང་ཆོག་གོ། ཨ་ནི་འདི་འགྲོ་བ་ཡིན་རེ་བ་ཡིན། ཨོ་རྣམ་པ་ལྷན་རྒྱས། ད་ད་ལྟ་ང་དེ་ལ་སླེབས་ཡོད་ར། བ་སི་ཊི་ཀེ་ཊི་ཐོབ་ས་ལ། ཚོད་8་དང་ཕྱེད་ཀ་རེད། ད་ལྟ་ཆུ་ཚོད་1་འགྲོ་གི་འདུག་ཡ། ཨ་ནི་ད་ལྟ་ངེད་ལ་ང་ཚོ་དེ་ལ་ཇུས་དེ་བཏུང་གི་རེད། ཨ་ནི་སྨན་ཟ་ཡ་ར། གཞན་མ་ལ་ཡང་སྨན་ཡག་འདུག་ཟ་ཡིན། 4:30 को आएगा। 5:30 जाएगी, इसको आएगा। 5 बजे टिकट देगा आपको। अच्छा, अच्छा, अच्छा। कितना बजे पहुंचेगा सुबह? सुबह 5:30 पहुंच जाएगा। 5:30। अच्छा, अच्छा। དགོང་པ་ཆུ་ཚོད་5་དང་ཕྱེད་ཀ་ལ་མན་ཇུ་ནི་ཀ་དེ་ལ་འབྱོར་གྱི་རེད་ལབ་སོང་ལ། ཨ་ནི། टिकट का कितना है भाई? 880। 880। 880་རེད་ཤག་ཨ་ནི་ད་བྷས་ནང་ལ་ཡང་སྒོ་ནས་ཡོད་ཡོད། ད་ལྟ་ནས་གཞན་དག་ལངས་ཀྱི་ཡོད། མ་འགྲོ་རང་འགྲོ་ར་ར། དོན་དག་ཞིག་ཡོད་ར། ཡ་ཡང་ཏིང་ཏིང་ཅིག་ཚང་མ་སྙིང་སྡུག་པོ་ཡོད་ཡོད། ཨོ་ཀེ། ད་བྷས་སླེབས་སོང་ད་འགྲོ་ཡ་རེད། བྷས་གཉིས་རེད་ལ་ཟེར། བྷས་ནང་བསྡད། བྷས། ད་བྷས་དེ་ད་བྷས། ཨ་དེ་ནང་འགྲོ་ཡ་རེད་ཡ། ད་འགྲོ་ཡ་རེད་བྷས་ནང་རེད་ཡ། འཚང་ཁ་ཡོད་དེ་ད། དེ་ནང་ལ་འཚང་ཁ་ཡོད་དེ་ད། ད་མི་འགྲོ་མཁན་ག་འདྲ་མང་པོ། མི་འགྲོ་མཁན། ད་འཛུལ་ཡ་རེད་ད། བྷས་ནང་ལ་འཛུལ་ཡ་རེད་ཟེར། ऊपर आ जाओ, ऊपर आ जाओ। चलो, चलो, ऊपर आ जाओ। ཁོ་རང་སིཊ་ག་རེ། ཡག་པོ་དེ་གི། ང་དེ་དེ་བ་ལས། འདི་རེད། འདི་སུ་རེད། ये किसका है? ये किसका है भाई? हाँ, तो यार दे। དེ། ཆུ་དེ། ཨོ་ཀེ། ད་བྷས་ནང་ལ་འགྲོ་ཡ་རེད། ཀིའུ་རེད་ད། ནང་ལ་འཛུལ་ར་ཞིག་མི་ལང་ཡིན་ཟེར། ཨ་རྒན་བྱས། རྒན་དེ། ཡོང་ཆེ། ཡོང་རྒྱབ། ཡོང་ཆེ། ཡོང་མ་དེ་མི་འདུག་ཡ། ཨོ། འདི་ཕར་ཆེ། ད་ཀིའུ་དེ་ཁྱོད་ལ་ཤར། ཨོ་བྷས། ཀིའུ་དེ་ད་ཡ་རླུང་ཨེ་སི་དེ་མི་འདུག་རྐང་པ་བརྐྱང་ས་དཔེ་ཡག་པོ་འདུག་བ། ང་ཚོ་བྷས་ཡག་པོ་རག་སྟེ། རྐང་པ་བརྐྱང་ས་ཡག་པོ་འདུག་ར། དེ་ལ་རྡོག་རྡོག་ཅིག་འདུག་གི། དེ་ནམ་གྱི་དང་། དེ་ལ་རྡོག་རྡོག་ཅིག་འདུག་དེ་ཁོ་རང་། बस टिकट दिखाओ। अच्छा। ཡ་ཡ་ད་འགྲོ་ཡ་ར། ཨ་ནི་ཚང་མ་སྙིང་པོ་ཏོ་ཡ་ར་ཡ། འདི་ཞིག་ད་ཀིའུ་འདུག་ཡ། བྷས་ཉམས་མྱོང་བསགས་དགོས་ར་ལ། གང་ག་ས་འགྲོ་དགོས་ར། ཨ་ནི་ད་ལྟའི་ནང་བྷས་འདི་ནང་ལ་འགྲོ་དགོས་ན། མཚམས་མཚམས་ད་ལྟ་ནང་འགྲོ་ཡ་རེད། ཀིའུ་ཡ་རེད། Experience ལོ་ལི་ར་ཡ། ཡ། Good night is just no good. Just ལོང་ལེ་ར། ཁོ་རང་དང་། ཨོ་ཀེ། ད་ང་ཚོ་ད་ལྟ་བྷས་ནང་ལ་འགྲོ་བསྡད་ར། བང་ལ་དེཤ་སླེབས་ར། འགྲོ་སོང་སོང་སོང་། ཨ་ཀེ། འགྲོ་བསྡད་ཡོད་རེད་ད། དེ་ད་བྷས་ཌྲའི་ཝར་པྲོ་རེད། པྲོ་པྲོ། དེ་ཚ་བོ་བཏང་གི་རེད་ད། དེ་ཨ་ནི་ཚ་བོ་རེད། ཀིམ་ཏོ་ཀོ་འདུག་ལེ་ད། དེ་ལ་ཀན་ཌག་ཊར་དེ་བ་ཟེར་ཡ། བྷས། མཚམས་མཚམས་ཡ་སོ་སོ་ཨེ་འདྲ་འགྲོ་ཡ། ཊེ་ཝེ་ལིང་བྱས་ན་སྐྱིད་པོ་འདུག་ར། ཨེ་འདྲ་འགྲོ་ནང་ལ་ཡ། ང་ཚོ་དེ་རིང་སིཊ་དཔེ་ཡག་པོ་རག་སོང་། ཨ་ནི་དེ་གང་ལ་བྷས་ཨེ་ཁུ་ལ་འདུག་ཡ། ཆེན་པོ་དཔེ་ཡག་པོ་འདུག་ཡ། ཨ་ནི་སྐྱིད་པོ་འདུག་ཡ། མགོ་ཞེ་དྲག་ན་ཡི་མི་འདུག་ཡ། ཡ་ཨ་ནི་དེ་ནི་ཆེན་པོ་ད་ཏིས་ཉལ་བ་ཨ་ནི། ཨོ་མི་ངན་ཚང་མ་ད་ལ་ཡ་བཀྲ་ཤིས་བདེ་ལེགས། ད་བྷས་སི་ཊེན་ཅིག་སླེབས་སོང་། ད་བྷས་སི་ཊེན་འདི་ག་བ་ནས་ལབ་ན་ཀོ་ལ་ལམ་པུར་ར། ད་དེ་ལ་གསང་སྤྱོད་འགྲོ་དགོས་ན་ད་སྐར་མ་5་ཙམ་ཡོད་ཀྱི་ར། སྐར་མ་50་ཡོད་ཀྱི་ར། དེ་བྷས་དེ་ལ་བཀག་སོང་ཡ། བྷས་དེ་ག་རེ་འདུག་ལབ་ན་ང་ཚོ་དེ་རིང་བསོད་བདེ་ཆེན་པོ་བྱུང་ནས་ཡ་སིཊ་ཡག་པོ་རག་འདི་ཁང་པ་རིང་པོ་རིང་པོ་འདི། ཡ་ཡ་ཐེངས་ཐེངས་ཆེ་བ་ཚང་མ་མི་ཐུང་སྤྲོ་ཡོང་རེ་བ་ཡོད། ཨོ་ཁེ་ལྷན་རྒྱས་ད་ད་ལྟ་གཅིན་པ་ཅིག་བཏང་འགྲོ་ར། ཏོ་ལེ། ཨོ་ཁེ་ལྷན་རྒྱས་ད་ད་ལྟ་གསང་སྤྱོད་ཅིག་འགྲོ་ར། དཔེ་མ་ཡག་པོ་མི་འདུག་ད་ཅི་རེད། པ་ལམ་བུ་བྷས་སི་ཊེན། པ་ལམ་བུ་བྷས་སི་ཊེན་རེད་ལེ། ཁོ་རང་དེ་ཀུན་མཁྱེན། དེ་པ་ལམ་བུ་བྷས་སི་ཊེན། ང་ཚོ་བྷས་དེ་རེད་ད། བྷས་དེ་འདྲ་འགྲོ་ཤོད་རེད། HRTC ལབ་དེ་རེད། ལྡི་ལི། ཡ་ཡ་ཏིང་ཏིང་ཆེ་བོ། ཡ་ཡ་ཏིང་ཏིང་ཆེ་བོ། འགྲོ་དགོས་ཡ་ཨོ་ཕིས་ལ་ཡ། ཨོ་ཁེ་ད་ད་ང་ཚོ་དེ་ཅིབ་སི་ཟ་དེ་ཡ། ཅིབ་སི་ཟ་ན་ཞིམ་པོ་དེ་ཀུན་དགའ། ཅིབ་སི་ཨོ། དེ་ར་ཅིབ་སི་ཟ་དེ་ར། དེ་དེ་ཁོ་རང་ཅི། ཅིབ་སི་ཞིམ་པོ་དེ་ཅིབ་སི་ཅིབ་སི། ཅིབ་སི་ཞིམ་པོ་དེ། ཨ་ཡ་ཡ། ད་དེ་ཟ་དེ་དེ། བྷས་སི་ལ་ཁ་ལག་ཡག་པོ་རག་མ་དང་བྷས་ག་ས་རེད་ཡ། ཚ་རེ་ཚ་རེ་ཟ་དེ་རེད་ཡ། བྷས་སི་ཊེན། པ་ལམ་བུ་བྷས་སི་ཊེན། འདི་ང་ཚོ་བྷས་རེད་ཡ། བྷས་རིང་པོ་ཞིག་འདུག་ད་པ་ལམ་བུ་ལ་ཡོད། པ་ལམ་བུ་ལ། ཨ་ནི་ཁྱེད་རང་ཚོ་ཐེངས་ཡོད་ཆེ་བ་ཡ། མཚམས་མཚམས་ཨེག་སི་པི་རི་ཡན་སི་གསར་པ་ལེན་ན་སྐྱིད་པོ་རེད་ཡ། ང་རང་ཉིད་ཀྱི་ཌི་སི་ཤན་དེ་ཏིས་ཡ། ཡ་ཨ་ནི་ཐེངས་ཐེངས་ཆེ་བོ། ཨ་ནི་ཁོང་ཁྲོ་ཡོད་རེ་བ་ཡོད། ཏུ་རི་དང་ཏུ་རི་དང་དུ་བ་སོང་ན་ཡ། སྣང་བ་པུ་ར་བཀབ་དགོས་ཀྱི་འདུག་སྣང་བ་གང་ཚ་བཀབ་དགོས་ཀྱི་འདུག་ཡ། ཏུ་རི་དང་གི་འདུག་བ་སོང་ན་ཡ། བ་སོང་ན་ཏུ་རི་སུས་བཏང་ན། ཏུ་རི་དང་གི་འདུག་ཨོ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ང་ཆུ་ཚོད་7་དང་སྐར་མ་45་རེད་ཤག་དེ་ཀང་ར་ཡིན་ས་རེད། ཀང་ར་ཀང་ར་སླེབས་བསྡད་ར། དེ་ད་དེ་ལ་ཟ་ཡ་བཏུང་ཡ་འདྲ་མང་པོ་བཞག་ཤག་དེ་ཟ་ཡ་བཏུང་ཡ་མང་པོ་བཞག་ཤག་ད་ད་ཀང་ར་རེད་ཤག་ཨ་ནི་ཆུ་ཚོད་7་དང་སྐར་མ་45་རེད་ཤག་ཟ་ཡ་བཏུང་ཡ་མང་པོ་བཞག་ཤག་དེ་བྷས་ཕར་ལ་བཀག་ཤག་རེད། འདིར་ཡོད་ད་བྷས་སི་ཊེན། འདི་བྷས་སི་ཊེན་ད་ལས་རེད་ང་ཚོ་ཡང་། ད་ཅིག་ཟ་འོ་ཟེར་ར་ཟ་འོ་ར། ཟ་ཡིན་པས། ཨོ་ཁེ་ད་ང་ཚོ་ཇ་ཞིག་འཐུང་ཡ་དེ། ཇ་ཞིག་འཐུང་འོ་ར་ཇ་ཞིམ་པོ་ཅིག་ཨ་ནི་ཇ་འཐུང་ཚར་ར་ཡང་གཅིན་པ་ཅིག་བཏང་འགྲོ་རེད། བྷས་ད་ག་ཡོད་ཀྱི་མ་རེད། ད་ཀང་ར་ད། ཅི་ནི་མི་ལུ། ཅི་ནི་མི་ལུ་ལན་པས། ཡ་ཡ། ཇ་ཞིམ་པོ་ཅིག་གཏོང་ར་ནི་ཡང་བྷས་ནང་འཛུལ་འགྲོ་ར། ཏིང་ཏིང་ཆེ་བོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་དགོང་དག་ས་ཁ་ལག་ཟ་ས་སླེབས་ཟེར་ར། ཨ་ནི་བྷས་དེ་ལ་བཀག་ཟེར་ར་སི་ཊོབ་བྱས་ཟེར། ཨ་ནི་ང་ཚོ་ཐ་ལི་ང་ཡ་ར་དེ། ཐ་ལི་ང་ཡ་དེ། ཐ་ལི་ཁ་ལག་ཞིམ་པོ་གོ་དེ། དེ་ཁ་ལག་ཞིམ་པོ་གོ་དེ། ཐ་ལི། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ལག་སྙན་པོ་གནང་གོ། ཞལ་ལག་སྙན་པོ་གནང་གོ་ཀུན་དགའ་ལགས། ཨོ་ཁེ་ད་ད་ང་ལྡི་ལི་ལ་ག་ཅག་འགྲོ་ཡ་ལབ་ན་ང་རང་ཚོང་ཁང་ཅིག་ལྟ་ཡ་ར། ཚེ་རིང་དང་ང་ཚོ་གཉིས་ད་ཚོང་གསར་པ་རྒྱག་ར་ནི་ཚོང་ཁང་ཅིག་ཡོད་རེད་ཡ། འོ་འདི་ལྟ་ག་འགྲོ་ཡ་ར། འོ་འདི་ད་རག་ཡོད་མེད་ཧ་གོ་མ་སོང་ར། ད་ལྡི་ལི་ལ་MP་ལ་སླེབས་ར་ནི། སང་ཉིན་ཧ་གོ་ར། སང་ཉིན་ང་འོ་འདི་འགྲམ་ལ་འགྲོ་ནི་ཚང་མ་ལྟ་ཡ་ར། ག་འདྲ་འདུག་ཚོང་ཁང་ག་འདྲ་འདུག་ནི་ས་ཆ་ཡ། ཚོང་ཁང་དེ་ག་འདྲ་འདུག་ཚང་མ་ལབ་ར་ཁྱེད་རྣམ་པ་ཚོ་ལ་ཡ། དེ་རིང་གི་བི་ཌིའོ་དེ་ཏིས་རིང་པོ་ཆགས་འགྲོ་འདུག་ཏིས་མི་ནི་འདི་རང་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་ར་ཡོད། ཨ་ནི་འོ་འདི་ཚོང་ཁང་འདི་སྐོར་ལ་སང་ཉིན་ཁྱེད་རྣམ་པ་ཚོ་ལ་ལབ་ར། MP་ལ་སླེབས་ཚར་འདུག་ག་ཡ། ཨ་ནི་བྷས་ནང་ལ་ཏིས་ན་ཟེར་ར་འདི་བྱས་ནས་བི་ཌིའོ་མང་པོ་ཆགས་ཟེར་ར་རིང་པོ། ཨ་ནི་བྷས་ནང་ལ་འགྲོ་རྒྱུ་ཨེག་སི་པི་རི་ཡན་སི་ཚང་མ་ཡོད་ར། ཡ་བི་ཌི་ཡོ་དེ་ནང་ལ་མཐོང་གི་འདུག་ར། ཡ་ཡ་ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། MD བི་ལོག་ལ་ཡོང་། MD མ་རེད། MD ར། ལྡི་ལི་ལྡི་ལི། ལྡི་ལི་ལ་ནི་ཁྱེད་རྣམ་པ་ཚོ་ལ་ནི་ང་གི་ད་ལྟ་ཚོང་ཁང་གསར་པ་དེ་ག་རེ་བྱེད་ཀྱི་མིན་ཚང་མ་ཁྱེད་རྣམ་པ་ཚོ་ལ་ལབ་དགོས་ར། ཨོ་ཁེ་བའི། ནེག་སི་ཊི་བི་ལོག་མཇལ་ཡོང་།